འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ཁྱེད་རང་ཚོ་དེ་རིང་བརྗོད་གཞི་ལྟ་བ་འགྲོ། ཨ་ནི་ད་ང་དེ་རིང་ག་ལབ་རེད། ལོ་གསར་ག་ཅིག་ཁ་ཟས་བཟོ་གི་བཟོ་གི་བྱེད་འོ་བསམ་སོང་། ཨ་ནི་ད་དེ་རིང་ང་ཚོ་ག་ལབ་རེད། ཨ་ཊ་ཀི་ལོ་2་ག་ཅིག་ཨ་ནི་བོང་ཀུ་ཨམ་ཅོག་བཟོ་ཡ་ཡིན། ཨ་ནི་ཡ་ཁྱེད་རང་ཚོ་ངས་འདི་ཚོ་སྟོན་གི་སྟོན་གི་བྱེད་དགོ། ཨ་ནི་ག་ལབ་རེད། Subscriber གསར་པ་ད་དུང་ཡག་པོ་སླེབས་ཤག་ཁྱེད་རང་ཚོ་ཁ་སང་ངས་བྱེད་མི་འདུག་ལ་ད་ཨོ་སི་བྱེད་ཤག་ཡིན་ནའི་still ག་ལབ་རེད། View ད་ལྟ་ལྟ་མཁན་ཚོ་མང་ཆེ་subscribe བྱེད་ཀྱི་མི་འདུག་ད་ལྟ་ལྟ་རེད་ཡ། ཁྱེད་རང་ཚོ་བྱེད་འདུག་བྱེད་ཀྱི་མི་འདུག་འདི་དྲན་པ་མ་བརྗེད་བྱེད། ངས་དེ་སྟོན་གི་སྟོན་གི་བྱེད་འོ། རེད། ཀི་ལོ་2་ད་ཡོད་རེད་ལ་ཡིན། ཀི་ལོ་2་ལ་ནས་གཅིག་ལ་ཆ་ཏོག་ཙམ་ག་འདྲ་ལྷག་སོང་། ཏོག་ཙམ་ལུས་བསྡད་ཀྱི་རོ་ཞིག་བཏང་ཕྱིན་ནས། ད་དེ་མོག་སང་ན་སྣུམ་ཚ་བོ་བཟོ་གི་བཟོ་གི་འགོ་བཙུགས་ཡིན་པ། སྣུམ་ག་ལབ་རེད་དེ། ཨེ་འདྲ་ཌབ་པ་འདི་ག་ཚོད་རེད། 3L ལས་ར་ལི་ཊར་3། འོ་འདི་ནས་མ་ངེད་ཀྱི་ཡ་འདི་གམ་ལྷག་ས་ད་ཡིན། ད་ཆེ་ཤོས་འདི་རང་རེད། ཐབ་ཡ་འདི་རང་ན་ད་ཡ་རེད། དཀའ་ལས་རྒྱག་པ་རེད་ནི་ཏེས་ཅིག་ཨ་ནི་བོལ་ན་ཆུ་ཏེས་ཅིག་འདྲ་བྱེད་ར། ཨ་ནི་ཏེ་ཏང་ཏེ་ཏང་འདི་འདྲ་བྱེད། དེ་ར་ཆུ་ཏེས་བྱེད། དེ་འདྲ་དེ་ཤ་ད་དེ་འདྲ་བྱེད་ར་ནི། དེ་ཐུང་ངུ་དེ་འདྲ་སྣེ། འབྱར་གི་ར། དེ་next། འབྱར་ཚར་བ་ད་རྒྱབ་ལོགས་ལ་ཁ་ལོ། ལག་པ་འདྲ་འཐེན། དེ་དུས་ལག་པ་འདྲ་བྱས་ཏེ། ལག་པ་འདྲ་འདྲ་བྱོ། ད་ངས་ཤིང་པ་ད་ད་ད་ཡོད་ཀྱི་རེད་ཡ། མཐོང་ཚར་ཡོད་ཀྱི་རེད། ད་ཁྱོད་subscriber གསར་པ་ཞིག་ཡིན་ད་ལ། ཨིན་ན་ད་འདྲས་འཇིབ་སྣུམ་ལ་འདག་ར་ཨིན་དང་པོ་ཉིད་ར་བ་དེ་འདྲས་བྱིན་ད་ཨང་ག་ལི་གི་རེད། ལག་པ་ལོས་ཨེ་འདྲས་ད་དུས་མི་གཅིག་གི་ཡ། དེ་ངེད་ཀྱི་ཨེ་འདྲས་བྱིན་ད་འདི་ལ་ཨེ་འདྲས་བྱིན་ནས་ལག་པ་གཉིས་ཀྱི་ཨེ་འདྲས་བྱིན་ནེམ་དགོས་སར། ད་ང་ཚོ་ཤ་ར་གོ་དེ་འདི་རེད་ལ་ཡིན་ཐུང་གོ་དེ། ར་གོ་དེ། འདི་སུ་དེར་ད་སོབ་ད་ཏེས་ཆེན་འགྲོ་ཆ་ཡ་ཅ་ཡང་ཡས་མ་སུན་གུར་ད་ཡང་། ཨ་ནི་ད་དུས་ཚོད་མ་ག་བྱས་བི་ཌིའོ་ཏེས་སུ་ཏེས་མ་ག་བྱས་ར་time lapse ན་ཤ་ཤོག་ར་ཨ་ནི། ད་དེ་བོང་ཀུ་ཨམ་ཅོག་ད་finally ཡག་པོ་བྱས་འགོ་བཙུགས་སོང་། ད་ཨོ་སི་ཅིག་བེ་ར་ཆགས། གཞན་པ་ཚོ་ད་དེ་ཕྱི་ནང་ཚོ་རོ་ཆགས་སོང་། ད་དེ་ཕྱི་ནས་ཨེ་ཌེབ་བྱས་ཡོད། ད་དེ་ད་ངས་ད་ལྟ་འདི་ཨ་ཊ་གོ་གོ་བྱིན་དེ་འདྲས་བྱིན་སྐོར་རྒྱན་བཏུབ་ཡིན་པ། ད་དེ་དེ་འདྲས་བྱེད་ས་དེ། ལག་པ་ཡན་འདྲས་གོ་གོ་བཟོ་གེ་བཟོ་གེ་བྱེད་འདྲས་བྱིན་ཐུབ་དེ་ར། ཤི་ད། ཁ་ཟས་སའི་ཛི་ག་གམ་སྐོ། དེ་གམ་སྐོ་སྐོ་ཡོད་ན། དེ་ད་དེ་འདྲས་བྱེད། སྐོར་བྱེད་རྒྱབ། གམ་གསུམ་བཟོས་ན་འགྲིག་གོ། འདི་གང་ཚང་མ་མཉམ་དུ་མནན། བ་ཤི་ད་འདི་ཚང་མ་མཉམ་དུ་འདྲས་བྱིན་མནན་དེ། འགྲམ་འགྲམ་ལས་ནས་འགྲོ་ད་ཁྱོད་སུབ་ད་ཅན་ཅན་ད་ཅན་ཅན་འགྲོ་ད་འདི་རང་ཉིད་བྱས་ཟེར། འདི་སྐྱེ་འགའ་ཐོན་ཤོག་ད་དེ། འདི་ཅན་ཙང་རེད་ད་འདི་ས་ནས་ངས་གཞན་པ་ཅིག་བཟོས་ཡིན་པ་རེད། ད་དེ་དེར་ག་ག་ཁ་ཟས་འདི་རེད་ལ་ཡིན། ད་འདི་ཏེས་ཤིག་ཨ་འདྲ་འགྲོ་ཆགས་ཡོད་རེད། ཨ་ནི་ད་འདི་སྒང་ལ་སྐྱེ་རོང་ཁ་ཟས་ཅིག་བཞག་ཨ་ནི་གཅིག་ནི་ཞིག་གཏོར། ཨ་ནི་ལུས་པོ་དེ་བཞག་ཡ་དེ་ལུས་པོ་མ་རེད། ཁ་རེ་ར་ཞིག་གོ་རོ་ཤི་ཏོ། ངོ་དེ་རང་བཞག་ཡ་རེད་ད་ད་ག་རང་རེད་ནི་ད་འདི་ཌ་བ་ཝ་ལ་པེག་བྱས་ཡིན། ཨ་ནི་ཁ་རང་རེད་ཁ་ཟས་ཆུང་བ་ཆུང་བ་བཟོས་ཡིན་ད་སང་ཉིན། ཨ་ནི་ད་ག་ལ་རེད་ཁ་ཟས་བཟོ་ད་ཆུང་ཆུང་བྱས་འོང་དེ་ཆེ་ཆེ་བཟོས་བྱས་ཡིན་པ། ཨ་ནི་ད་འདི་ང་ཚོ་ག་རེ་བཟོས་ལྷག་ཟེར་ན་ང་སྐྱེ་རོང་ཁ་ཟས་བཟོས་ལྷག་སོང་དེ་ཅིག་གང་གང་ལ་བྱས། གཅིག་སྡེར་ཁ་ལ་བཞག་ཡ་བྱས་ནི་གཉིས་ནང་ལ་ཟ་ཡ་བྱས་ང་མུ་ད། གཅིག་བྱས་ནས་རེད་ཁ་སང་ཉི་མ་ཡོད་མང་པོ་དྲིན་མ་སོང་ཡ་ཞིམ་པོ་ད་དུ་ད་མངར་ཆ་ད། ཨ་ནི་ཞེ་པོ་ཧར་སོང་རེད་ནི། ཚྭ་ཁ་ཟས་བྱས་མངར་མོ་བྱས། ལྷུག་ལྷུག་འོ་ཡ་ཨ་ནི་བཟོ་ལྟ་ད་ག་སུ་ཆུན་ཆུ་ད་དེ་ཚོ་གི་སྡེར་ཁ་གི་ཟུར་ལ་རེད་ཡང་ཀ་ལར་རེ་རྒྱུ་རོ་ད་ཁ་ཟས། ཨེ་འདི་རོ་བཟོས་ཡིན་སང་ཉིན་ཨ་ནི་ཡང་ཀ་ ཀན་ཊི་ནིའུ་སང་ཉིན་ཕྱིན་སྟོན་དགོས། ད་དུག་ལོག་ཅན་བྱེད་རྒྱུ་ཡིན། དུག་ལོག་ཅན་བྱེད། དེ་སང་ལ་རེསི་ཕྱིན་བསྡད་ཡིན། ནི་སང་ཉིན་མཇལ་ཡོང་། ད་ང་ལས་ཀ་ནས་སླེབས་ཡིན་པ། ལས་ཀ་ལ་ཌའི་རེག་ཨལ་ཊ་ཛི་ཡིན་པ། མ་ཤིན་དེ་མགྱོགས་དྲགས་ཟེར་བརྗོད་ཐང་ད་ད། ཁབ་སེ་ཡ་ཌི་གི་ཌོལ་གི་ཤོར་ཊི་ནང་ལོགས་ལ་ཅིག་གོ་གོ་རོ་ཞིག་ད་དང་པོ་ཉིད་ལ་ཨ་ཊ་ཀའུ་དེ་གོ་གོ་ཨེ་འདྲ་བྱེད་ར། འདི་རྗེས་ལ་ངས་དེ་ཅིག་ག་ལ་རེད། མངར་མོ་ད་ལྟ་དེ་འདི་ནང་སྣུམ་གྱི་ཡོད་རེད། འདི་ནང་ལ་ཀའུ་ནང་གི་བླུགས་ཡ་རེད་ཤག་ནི། ཆུ་གི་ཨ་ཊ་རྫས་རེད་ཤག་གཞན་པ་དེ་ནང་ལོགས་ལ་ཁ་བླུགས་འདུག་མ་ཡོད་ད། ཅི་ནི་བླུགས་འདུག་པའུ་ཌར་ཅི་ནི། ཡིས་ཏེས་ཤིག་ད་འདུག་འོ། ཨ་ནི་ཕར་ཕྱིན། སྣུམ་ད་འདུག་ངས་ཡིན་ནའི་ཆུ་ཐིགས་པ་ཞིག་ད་ཡིན། ང་སྣུམ་གྱི་ཨ་ཊ་ཉུང་དྲགས་ན་མང་དྲགས་ན་གང་། དབྱེ་བ་བཅད་རྒྱུ་རོ་ཆགས་སོང་། ཨ་ནི་ཡང་ཕྱིན་ཆུ་ཏེས་ད་ནི་ཕྱིན་པ། གང་འདྲ་བྱེད་རྒྱུ་ཨེ་འདྲ་རོ་ཞིག་བྱེད་འདུག་སོང་། ད་དེ་ད། འདྲེས་ཀྲན་ཆི་དེ། སྣུམ་ན་ཛའི་རོ་ཞིག་རེད་ཤག་མ་སོང་། གང་ཀའུ་ཞིག་དང་ཀ་ལར་སྙིང་རྗེ་མོ་སླེབས་མ་སོང་མོ། ཞིག་ཀའུ་དཔེ་སྙིང་རྗེ་མོ་སླེབས་འདུག་ད་ཡང་ནི་སེའུ་མ་ད་ནས་སེའུ་དཔེ་སྙིང་རྗེ་མོ་སླེབས་ཤག་ད་ངས་ཨ་ཊ་ཏེས་ཡོད་ཀྱང་ཀ་ལར་ཡོད་ན་དཔེ་སྙིང་རྗེ་མོ་ད་ད་ཏེས་བྱས་ལ་འདི་ཡ་ཏེས་ཅིག་བཟོས་ནི་ཀ་ལར་ཡོད་ཀྱང་བཟོས་ཨམ་པ། མིག་སི་འཐེན་ནས་རེད་མ་འཐེན་ནས་རེད་བཟོས་རེད་ད། དེ་བཟོ་ལྟ་ཨེ་འདྲ་རུ། ཁ་ཤས་སྐོར་ར་ཡག་པོ་དེ་ཤི་ཁ་རེ་སྐོར་ར་ཡག་པོ་ཡིན་ལྟ་བ་ར། ཨེ་འདྲ་ཕྱི་ར་ནི་ད་ར་ཤི། ད་དེ་ཨ་ཊ་ལྗང་གུ་བརྫིས་ཚར་ཡིན། ད་ངས་ཧ་མ་སོང་ད་ངས་ཀའུ་དང་ལྗང་གུ་ཨེ་འདྲ་ཕྱི་ནས་སྤྲེལ་སྤྲེལ་ཞིག་བཏང་ཡིན་ཡ། ད་བཟོ་ལྟ་ག་རེ་བཟོ་ཡིན་ན་སྐོར་ཚུན། ད་ངས་ད་དེ་བཟོ་ལྟ་ཧ་གོ་ཡོད་ཀྱི་རེད། དེ་འདྲ་སྟབས་ཚིག་གི་གནས་མ་ཞིག་ཏོ། ཡ་མ་ཡ་མ་བཏང་ཡ་ཅི་ཡ། ཏེས་ཀ་ཡག་པོ་ཤ། ང་ཚོ་འདྲ་ཅིག་ཆ་ས་ཏོ། ཡ་མ་ཚོ་སེན་མོ་ཏེས་ཐེ་ཡ་ཅོ། དང་པོ་རང་ཡང་ཡང་ལག་པ་ཐབས་ལ་ཏེས་ཏེ་ཆེས་ཏེ་ཐུང་ཏེ། ད་ཁ་ཚེ་ཚ་སོ་ལ་སི་མི་ནཊ་ལ་ངའི་བཟོ་ལྟ་ཨེ་འདྲ་འགྲོ་དང་། དེ་དེ་ག་ཚོད་བཟོས་ཤི་ད་གཅིག་གཉིས་དེར་གལ་ཅིག་དེ་ལ་སི་ལ་ཀ་ལར་མིག་སི་བྱ་མཁན་ཚོ་རེད། གསུམ། ཡ་ལ་བཟོ་ལྟ་འདི་བྱས་ན་བཟོ་ལྟ་གཅིག་ཆུང་ཆུང་འདི་རུ་བཟོས་ཡོང་པ། ཨ་ནི་གཅིག་ཁབ་སེ་འདི་འདི་ཡ་ཨེ་འདྲ་བཟོས་ར་ཀ་ལར་དེ་སྙིང་རྗེ་མདོག་ཁ་མཐོང་གི་འདུག་གཞན་པ་ངས་དང་ཤོས་ངས་ལྗང་གུ་འདི་གར་བཟོས་བཟོ་ལྟ་བཟོས་ཊ་རའི་བྱེད་རོགས་ཡོད་བཟོ་ལྟ་ཆ་མ་སོང་། སྔོན་ཆད་ང་ཉོས་པ་ཅང་། གཅིག་ཁ་མ་སེ་འགྲོ་སྟོན་སྟོན་ཡོད་ཡག་པོ་ཅེ་ཆ་མ་སོང་། གཞན་པ་ཞིག་ཡོད་ད་ཧ་ཐུ། ད་ཚང་མ་སྔ་མོར་ངས་པའུ་ཌར་རྐང་བཙུན་གཏོང་ཡིན་པ་ཅི་ནི་པའུ་ཌར། ང་གི་ཡ་རེ་ཤོག་མ་སྟ། མི་འདུག་ད་ག་རང་རེད་ད། ད་འདི་དེ་སྔ་མོ་རེད། སྔ་མོ་ཡོད་འདུག་ཅ་ད་ཆ་མ་སོ་གར་པོ་ཆགས་ཡོད་མ་རེད། མ་སྟ་ཚ་གུ་ཅིག་བཟོས་ནས་སྔ་མོ་ཅིག་ཅིག་བྱས་ན་བཟོས་ཡིན། ད་འདི་ནོར་མལ་ལ་ནས་འགྲིག་ཡ་ད་འགྲིག་གོ་ད་ངས་འོང་ཞིང་ཅི་ནས་དེ་སྟ་ཡ་བཏང་ཡིན་མ་སོ། ཞུ་ད་བཟོས་ག་ཡ་མ་ར་ཡ་འདྲེ་ཁ་ལག་ད་མིག་སེར་རོ་ད་ཡ་མ། འདི་དེ་ཡ་སྣུམ་འདི་ག་ལོག་རེད། ཀ་ལར་ཅེ་མེད་རྒྱུ་བྱས། ཨ་ནི་འདི་དེ་མིག་སེར་ག་ལེར་ད་སྣུམ་གྱི་ཨ་ཊ་རྫི་རྒྱུ་མང་ང་བྱས་ཡ། འོན་ཏེ་ཚང་མ་འདི་ནག་པོ་ནག་པོ་རོ་ཅིག་ཆ་ཡི་ཐང་མ་སི་ཁ་ན་ཟ་དུས་ཡོད་སོབ་སོབ་ད། ཨ་ནི་ད་ང་ཚོ་སུ་ཡ་ཁ་ཚོན་འཛིན་ཁྱོད་ཚོ་སང་ཉིན་དེ་སྟོན་ས། འདི་ང་དེ་ལ་དལ་ནག་པོ་བཙུགས་ཡིན། ཨ་ནི་བན་གན་སུ་ཡིན། ཨ་ནི་འབྲས་བཙུགས་བཞིན་ཡོད། ད་ད་རིང་ང་ཅིག་བརྙན་ཐུང་ད་རང་རེད། བརྙན་ཐུང་མང་པོ་ཆོད་མེད་གང་ཞིག་ཏུ་མེད་སོང་མ་ཤེས་སེང་དེ་སྐོ། ད་ཡང་ཉལ་སང་འགྲོ་ན་མ་གཏོགས་ཆུ་ཚོད་9་དེ་ཆགས་སེམས། ཨ་ནི་དེ་གར་སོན་ལ་ཨོ་པ་པར་སོན་པ་པ་པར། དེ་ཁ་ད་དེ་སེ་དེ། ཁ་བཅུ་རྒྱ་ར་ཡང་ལབ་ར་བྱེད་དང་། ཨ་ནི། བརྙན་ཐུང་ད་ག་རང་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱས་ཐུབ་མ་མ་བྱེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། Till then, take care, bye bye.